ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པའི་གཏམ་ཚོགས་པོ་ཌི་ཁེ་སི་ཊི་ལས་རིམ་ལ་གསན་པར་ཐུགས་རྗེ་ཆེ་ཞུ་གི་ཡིན། ང་པད་མ་རྡོ་རྗེ་ཡིན། ཨ་མེ་རི་ཁའི་ནང་དུ་རྟེན་གཞི་བྱས་ཡོད་པའི་ཕིའུ་ཉམས་ཞིབ་ལྟེ་གནས་ཀྱིས་ཉེ་ཆར་རྒྱལ་ཁབ་24གི་ནང་དུ་མང་ཚོགས་ཀྱི་བསམ་ཚུལ་བསྡུ་ལེན་བྱས་པའི་སྐབས། མི་དར་མ་ཡོངས་ལས་བརྒྱ་ཆའི་67ལྷག་གིས་རྒྱ་ནག་ལ་མི་དགའ་བའི་རྣམ་འགྱུར་སྟོན་བཞིན་པ་དང་། བརྒྱ་ཆའི་28ཙམ་གྱིས་བག་ཆགས་ཡག་པོ་ཞིག་ཡོད་པའི་རྣམ་འགྱུར་བསྟན་ཡོད་པའི་སྡོམ་ཚིག་བསྟན་ཡོད་པ་རེད། ཐེངས་འདིའི་རྩོམ་སྒྲིག་པའི་གཏམ་ཚོགས་པོ་ཌི་ཁེ་སི་ཊི་ལས་རིམ་ནང་དུ། དེ་ཡི་མཚོན་དོན་དང་རྒྱུ་རྐྱེན། ཤུགས་རྐྱེན་སོགས་ཀྱི་ཐད་ནས་གླེང་སློང་བྱ་རྒྱུ་ཡིན། དེ་ཡང་ཕིའུ་ཉམས་ཞིབ་ལྟེ་གནས་ཀྱིས་འཛམ་གླིང་རྒྱལ་ཁབ་24གི་ནང་དུ་མི་མང་གི་བསམ་ཚུལ་བསྡུ་ལེན་བྱས་ཏེ་ཞིབ་འཇུག་བྱས་པ་ལྟར་ན། རྒྱ་ནག་གི་རྒྱལ་སྤྱིའི་སྟེང་གི་བྱེད་སྟངས་ལ་མི་དགའ་བའི་རྣམ་འགྱུར་ནི་ཤུགས་ཆེ་ནས་ཆེ་རུ་འགྲོ་བཞིན་པ་རེད། དེ་ཡང་རྒྱ་ནག་གི་རྒྱལ་སྤྱིའི་སྟེང་གི་བྱེད་སྟངས་ལ་མི་དགའ་མཁན་བརྒྱ་ཆའི་67ཙམ་ཟིག་ཟིན་གྱི་ཡོད་པ་དང་། ཡང་རྒྱ་ནག་གི་རྒྱལ་སྤྱིའི་སྟེང་གི་བྱེད་སྟངས་ལ་ཅིག་རྣམ་འགྱུར་ཡག་པོ་སྟོན་མཁན་ནི་བརྒྱ་ཆའི་28ཆགས་ཡོད་པ་རེད། ཡང་རྒྱ་ནག་གིས་ཕྱིའི་རྒྱལ་ཁབ་ཀྱི་ནང་སྲིད་ལ་ཐེ་གཏོགས་བྱེད་ཀྱི་ཡོད་དམ་ཞེས་དྲི་བ་དྲིས་པའི་སྐབས་སུ། བརྒྱ་ཆའི་57ཙམ་གྱིས་རྒྱ་ནག་གིས་གཞན་དག་གི་ནང་སྲིད་ལ་ཐེ་གཏོགས་བྱེད་ཀྱི་ཡོད་པའི་རྣམ་འགྱུར་བསྟན་ཡོད་པ་དང་། བརྒྱ་ཆའི་35ཡིས་རྒྱ་ནག་གིས་ཕྱིའི་རྒྱལ་ཁབ་ཀྱི་ནང་སྲིད་ལ་ཐེ་གཏོགས་བྱེད་ཀྱི་མེད་པའི་རྣམ་འགྱུར་བསྟན་ཡོད་པ་རེད། ན་འཛམ་གླིང་ཞི་བདེ་དང་གཏན་འཇགས་ཀྱི་ཐད་དུ་རྒྱ་ནག་ནི་ནུས་པ་འདོན་མཁན་ཞིག་རེད་དམ་ཞེས་དྲི་བ་དྲིས་པའི་སྐབས་སུ། བརྒྱ་ཆའི་23གྱིས། རྒྱ་ནག་ནི་ད་འཛམ་གླིང་གི་ཞི་བདེ་དང་གཏན་འཇགས་ཀྱི་ཐད་ལ་ནུས་པ་འདོན་མཁན་ཞིག་རེད་ཅེས་བརྗོད་ཡོད་པ་རེད། ཡིན་ན་ཡང་བརྒྱ་ཆའི་71ལྷག་གིས་རྒྱ་ནག་གིས་འཛམ་གླིང་གི་ཞི་བདེ་དང་གཏན་འཇགས་ཀྱི་ཐད་ལ་ནུས་པ་གང་ཡང་འདོན་གྱི་མེད་ཅེས་བསམ་ཚུལ་བསྟན་ཡོད། ན་རྒྱལ་ཁབ་གཞན་གྱི་ཁེ་ཕན་ནི་རང་གི་རྒྱལ་ཁབ་ཀྱི་ཁེ་ཕན་ནང་བཞིན་མཐོང་མཁན་ཞིག་རེད་དམ་ཞེས་རྒྱ་ནག་གི་སྐོར་ནས་དྲི་བ་དྲིས་པའི་སྐབས་སུ། ཡང་བརྒྱ་ཆའི་22ཙམ་གྱིས། རྒྱ་ནག་ནི་ཅིག་རྒྱལ་ཁབ་གཞན་གྱི་ཁེ་ཕན་དེ་རང་གི་རྒྱལ་ཁབ་ཀྱི་ཁེ་ཕན་ནང་བཞིན་སྲུང་སྐྱོབ་བྱེད་མཁན་ཞིག་རེད་ཅེས་བརྗོད་ཀྱི་ཡོད་པ་དང་། ཡང་བརྒྱ་ཆའི་76གིས་ནི་རྒྱ་ནག་གིས་རྒྱལ་ཁབ་གཞན་གྱི་ཁེ་ཕན་ནི་སྣང་མེད་དུ་འཇོག་མཁན་ཞིག་རེད་ཅེས་བསམ་ཚུལ་བསྟན་ཡོད། ད་འདས་པའི་ལོ་མང་པོ་ཞིག་གི་རིང་ལ་ཅིག་རྒྱ་ནག་ལ་རྒྱལ་སྤྱིའི་སྟེང་དུ་སྤྱི་ནས་ཀྱང་ཅིག་རྣམ་འགྱུར་ཟེར་ན་འདྲ་གི་ལྟ་སྟངས་དེ་ཡག་པོ་ཞིག་མེད་ན་ཡང་། ད་དམིགས་བསལ་གྱིས་རྒྱ་ནག་གིས་འཛམ་གླིང་གི་སྟེང་དུ་ཏོག་ནད་དེ་ཁྱབ་གདལ་དུ་འགྲོ་བར་བྱས་པའི་རྗེས་སུ། ད་གང་ནས་ཡིན་ན་ཡང་ཅིག་རྒྱ་ནག་ལ་ལྟ་ཚུལ་ངན་པ་འཛིན་མཁན་དེ་ཇེ་མང་དུ་གྱུར་ཡོད་པ་རེད། ན་ཕིའུ་ཉམས་ཞིབ་ལྟེ་གནས་ཟེར་བ་འདི་ག་རེ་རེད་ཟེར་ན། ད་ཕིའུ་ཉམས་ཞིབ་ལྟེ་གནས་ཟེར་བ་འདི་ནི་ཨ་མེ་རི་ཀ་ནང་གི་ཅིག་བློ་གྲོས་འདོན་མཁན། རིག་པ་འདོན་མཁན་གྱི་མཁས་པའི་ཚོགས་སྡེ་ཞིག་ཡིན་པ་དང་། ཨ་རིའི་རྒྱལ་ས་ཝ་ཤིང་ཏོན་གྱི་ནང་དུ་རྟེན་གཞི་བྱས་ཡོད་པ་ཞིག་ཡིན་ལ། ཕྱི་ལོ་2004གི་ལོར་གཞི་ནས་ཚུགས་པ་ཞིག་རེད། ད་ཉམས་ཞིབ་ལྟེ་གནས་འདི་ཡིས་ད་འཛམ་གླིང་དང་ཨ་རིའི་ནང་གི་སྤྱི་ཚོགས་ཀྱི་གནད་དོན་དང་མང་ཚོགས་ཀྱི་བསམ་ཚུལ། དེ་བཞིན་དུ་ཅིག་མི་འབོར་འཕེལ་འགྲིབ་ཀྱི་འགྱུར་ཕྱོགས་དག་ཐད་ནས་གནས་ཚུལ་མཁོ་སྤྲོད་བྱེད་ཀྱི་ཡོད་པ་རེད། ད་དེ་ཡང་ཕིའུ་ཉམས་ཞིབ་ལྟེ་གནས་ཀྱིས་ལོ་འདི་གི་ཕྱི་ཟླ་2པའི་ཚེས་20ནས་ཕྱི་ཟླ་5པའི་ཚེས་22གི་བར་རྒྱལ་ཁབ་24གི་ནང་དུ་ལོ་དར་མ་ད་3000ལྷག་གི་བསམ་ཚུལ་བསྡུ་ལེན་བྱས་ནས་གྲངས་ཐོ་དེ་ལ་ཞིབ་འཇུག་བྱས་ཏེ། ད་ཉེ་བའི་ཕྱི་ཟླ་7པའི་ཚེས་27གི་ཉིན་སྙན་ཐོ་ཞིག་འགྲེམས་སྤེལ་བྱས་པ་རེད། ད་དེའི་ནང་གི་ཅིག་བསམ་ཚུལ་བསྡུ་ལེན་བྱེད་ས་གི་མི་3000ཅིག་ཡོད་པ་འདི་ནི་ཚབ་མཚོན་རང་བཞིན་ལྡན་པའི་མི་སྣ་རྐྱང་རྐྱང་ཡིན་པས། ད་ཁོ་རང་ཚོ་བསམ་ཚུལ་བསྡུ་ལེན་བྱས་པ་དེ་གིས་ད་ས་གནས་དེ་གི་མི་མང་པོ་ཞིག་གི་བསམ་ཚུལ་མཚོན་གྱི་ཡོད་པ་ཞིག་རེད། ཡང་དེ་བཞིན་དུ་ཕིའུ་ཉམས་ཞིབ་ལྟེ་གནས་ཟེར་བ་འདི་ནི་ཅིག་ད་ཉམས་ཞིབ་ཁང་དང་རྒྱལ་ཁབ་མང་པོ་ཞིག་གིས་ཚད་མར་འཛིན་ས་གི་ཉམས་ཞིབ་ཁང་ཞིག་ཡིན་པ་དང་། ད་དེ་གི་ཉམས་ཞིབ་ཁང་འདི་ཡིས་མཁོ་སྤྲོད་བྱས་པའི་གནས་ཚུལ་དེ་ལ་རྒྱལ་སྤྱིའི་སྟེང་དུ་གདེང་འཇོག་ཚད་མཐོན་པོ་ཞིག་ཡོང་གི་ཡོད་པ་རེད། ད་སྤྱི་ནས་བཤད་ན་སྙན་ཐོ་དེ་གི་ནང་དུ་ག་རེ་བཀོད་འདུག་ཟེར་ན། རྒྱ་ནག་ལ་ད་ཡོང་འབབ་མཐོན་པོ་ཡིན་པའི་རྒྱལ་ཁབ་དག་དང་བསྡུར་ན། ད་ཡོང་འབབ་འབྲིང་ཙམ་ཡིན་པའི་རྒྱལ་ཁབ་དག་ཏུ་དགའ་མོས་བྱེད་མཁན་མང་པོ་ཞིག་ཡོད་པ་རེད། ཡིན་ན་ཡང་ཅིག་ཡོང་འབབ་འབྲིང་ཙམ་ཡིན་པའི་རྒྱལ་ཁབ་མང་པོ་ཞིག་ཡོད་པ་དེ་གི་ནང་གི་རྒྱ་གར་ནི་ཅིག་ལོགས་སུ་ཆགས་ཡོད། རྒྱ་གར་གྱི་མི་འབོར་མང་ཤོས་ཀྱིས་རྒྱ་ནག་ལ་དགའ་བོ་བྱེད་ཀྱི་མེད། ཡོང་འབབ་འབྲིང་ཙམ་ཡིན་པའི་རྒྱལ་ཁབ་ད་དཔེར་ན་ཁེན་ཡ་དང་མེག་སི་ཀོ། ནའི་ཇེ་རི་ཡ་བཅས་སུ་ད་མང་ཤོས་ཀྱིས་རྒྱ་ནག་ལ་གཟེངས་རྟགས་རྒྱག་པ་དང་ཡང་ན་ཅིག་ལྟ་སྟངས་ཡག་པོ་འཛིན་གྱི་ཡོད་པ་རེད། ད་འཛམ་གླིང་སྤྱི་ནས་བཤད་ན། ད་རྒྱལ་ཁབ་གང་དག་གི་ནང་དུ་ཅིག་ད་རྒྱ་ནག་ལ་ལྟ་སྟངས་ཡག་པོ་མེད་པའི་བརྒྱ་ཆའི་ཚད་དེ་ག་འདྲ་ཞིག་རེད་ཟེར་ན། ད་བྱང་ཨ་རིའི་ནང་དུ་ཁེ་ན་ཌ་གི་ནང་དུ་ཅིག་རྒྱ་ནག་ལ་ལྟ་ཚུལ་ཡག་པོ་མེད་པའི་མི་འབོར་གྱི་བརྒྱ་ཆའི་ཚད་ནི་བརྒྱ་ཆའི་79དང་། ཨ་རིའི་ནང་དུ་བརྒྱ་ཆའི་83། མེག་སི་ཀོ་ནང་དུ་བརྒྱ་ཆའི་33དེ་འདྲ་ཞིག་རེད། ཡང་དེ་བཞིན་དུ་ལྷོ་ཨ་མེ་རི་ཀའི་ནང་དུ་རྒྱ་ནག་ལ་ལྟ་སྟངས་ཡག་པོ་མེད་པའི་རྒྱལ་ཁབ་ཀྱི་ནང་གི་ད་བརྒྱ་ཆ་གི་ཚད་ག་འདྲ་ཞིག་རེད་ཟེར་ན། སྦི་ར་ཟིལ་ནང་དུ་བརྒྱ་ཆ་48་དང་ཨར་ཇེན་ཐི་ན་ནང་དུ་34། ད་དེ་ནས་ཡོ་རོབ་ཀྱི་ནང་དུ་དཔེར་ན་ཧྥ་རན་སིའི་ནང་དུ་རྒྱ་ནག་ལ་ལྟ་སྟངས་ཡག་པོ་མེད་པའི་བརྒྱ་ཆའི་ཚད་ནི་72་དང་། འཇར་མན་གྱི་ནང་དུ་76། གྷི་རི་སིའི་ནང་དུ་51། ད་དེ་བཞིན་དུ་རྒྱལ་ཁབ་མང་པོ་ཞིག་ཡོད་པ་དེའི་ནང་གི་ད་དམིགས་བསལ་གྱི་ཕོ་ལན་ཌི་གི་ནང་དུ་བརྒྱ་ཆ་67། དེ་ནས་དཔེར་ན་སུའེ་ཏན་གྱི་ནང་དུ་བརྒྱ་ཆ་གི་85་དང་། དབྱིན་ཇིའི་ནང་དུ་བརྒྱ་ཆ་69་ལ་སླེབས་ཡོད་པ་རེད། ད་འཛམ་གླིང་དཀྱིལ་ཤར་ས་ཁུལ་ཨི་ཟི་རེལ་འདྲ་རྒྱུ་ན་ཨི་ཟི་རེལ་ནང་དུ་བརྒྱ་ཆ་གི་50་ཡིས་ད་རྒྱ་ནག་ལ་ལྟ་སྟངས་ཡག་པོ་འཛིན་གྱི་མེད་པ་རེད། ཡང་ཨེ་ཤེ་ཡ་གི་ནང་དུ་ད་རྒྱ་གར་གྱི་ནང་དུ་བརྒྱ་ཆ་67་རེད། ཨིན་དོ་ནེ་ཤི་ཡ་ནང་དུ་བརྒྱ་ཆ་25། ཉི་ཧོང་གི་ནང་དུ་ད་རྒྱ་ནག་ལ་ཅིག་དགའ་མོས་མི་བྱེད་མཁན་གྱི་བརྒྱ་ཆ་87་ལ་སླེབས་ཡོད་པ་དང་། ལྷོ་ཁོ་རེ་ཡ་ནང་དུ་བརྒྱ་ཆ་གི་77་ལ་སླེབས་ཡོད་པ་རེད། ད་དེ་ནས་ཡང་ཅིག་ཨ་ཧྥེ་རི་ཁའི་ནང་དུ་འགྲོ་གི་ཡིན་ན་ད་ནཱི་ཇེ་རི་ཡའི་ནང་དུ་རྒྱ་ནག་ལ་མི་དགའ་མཁན་བརྒྱ་ཆ་གི་15་མ་གཏོགས་མེད་པ་དང་། ལྷོ་ཨ་ཧྥེ་རི་ཁའི་ནང་དུ་བརྒྱ་ཆ་གི་40། ཁེན་ཡ་ཡི་ནང་དུ་བརྒྱ་ཆ་23་ཙམ་རེད། ད་ཨོ་གླིང་གི་ནང་དུ་རྒྱ་ནག་ལ་ལྟ་སྟངས་ཡག་པོ་མེད་པ་དང་། ད་རྒྱ་ནག་ལྟ་སྟངས་ཡག་པོ་མེད་པའི་བརྒྱ་ཆ་གི་ཚད་དེ་ནི་བརྒྱ་ཆ་87་ལ་སླེབས་ཡོད་པ་རེད། ད་འདས་པའི་ལོ་ཁ་ཤས་ཤིག་གི་རིང་རྒྱ་ནག་ལ་ལྟ་ཚུལ་ཡག་པོ་མེད་པའི་གནས་སྟངས་དེ་ད་རུང་སོར་གནས་ཡིན་པ་དང་། ཡིན་ན་ཡང་ཅིག་ཕོ་ལན་གྱི་ནང་དུ་བརྒྱ་ཆའི་12་ཡར་འཕར་ནས་འཕར་ཚད་ཆེས་མགྱོགས་ཤོས་དེ་ཆགས་ཡོད་པ་རེད། ད་དེ་ནི་གཅིག་བྱས་ན་ཅིག་ཁྱིམ་མཚེས་རྒྱལ་ཁབ་ཡུ་ཁུ་རེན་ལ་ཨུ་རུ་སུ་གིས་དམག་འཁྲུག་བརྒྱབ་པའི་སྐབས་སུ་རྒྱ་ནག་གིས་ཨུ་རུ་སུ་གི་ཕྱོགས་བྱས་ནས་ད་དམག་འཁྲུག་དེ་ལ་ཅིག་རྒྱབ་སྐྱོར་ལྟ་བུ་བྱས་པའི་རྐྱེན་གྱིས་ད་ཕོ་ལན་གྱི་ནང་དུ་རྒྱ་ནག་ལ་མི་དགའ་བའི་རྣམ་འགྱུར་དེ་ཤུགས་ཆེ་རུ་ཕྱིན་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། དེ་ནས་མུ་མཐུད་དུ་རྒྱ་ནག་གི་འཛམ་གླིང་ཆབ་སྲིད་སྡིངས་ཆའི་སྟེང་གི་བྱ་སྤྱོད་ཀྱི་སྒང་ནས་ཡང་ཅིག་མི་མང་གི་བསམ་ཚུལ་བསྡུ་ལེན་བྱས་པའི་སྐབས་སུ་རྒྱལ་ཁབ་མང་ཤོས་ཀྱིས་རྒྱ་ནག་གིས་འཛམ་གླིང་ཆབ་སྲིད་སྡིངས་ཆའི་སྟེང་དུ་གཞན་པ་གི་ཁེ་ཕན་ནི་རང་གི་ཁེ་ཕན་ནང་བཞིན་གཅིག་མཚུངས་དང་འདྲ་མཉམ་དུ་མཐོང་གི་མེད་པ་དེ་ཤུགས་ཆེན་པོ་ཞིག་ཆགས་ཡོད་པ་རེད། དཔེར་ན་ཁེ་ན་ཌ་དང་ཧྥ་རན་སི། ཨི་ཟི་རེལ། སི་པེན། སུའེ་ཏན་སོགས་ཀྱི་ནང་དུ་ད་མང་ཚོགས་ཀྱི་བསམ་ཚུལ་བསྡུ་ལེན་བྱེད་ས་གི་རྒྱལ་ཁབ་དག་ལས་མང་ཤོས་ཀྱིས་རྒྱ་ནག་གིས་རྒྱལ་ཁབ་གཞན་གྱི་ཁེ་ཕན་ལ་བསམ་གཞིག་ཡེ་ནས་གཏོང་གི་མེད་ཅེས་བསམ་ཚུལ་དེ་བསྟན་ཡོད་པ་རེད། ཡང་ཨ་ཧྥེ་རི་ཁའི་རྒྱལ་ཁབ་སྐྱོ་བོ་གསུམ་དང་ཨིན་ཌོ་ནེ་ཤི་ཡའི་ནང་དུ་བསམ་ཚུལ་བསྡུ་ལེན་བྱེད་ས་གི་ཕྱེད་ཀ་ཙམ་གྱིས་རྒྱ་ནག་གིས་ཕ་རོལ་པོའི་ཁེ་ཕན་ལ་བསམ་གཞིག་བྱེད་ཀྱི་ཡོད་ཅེས་ཡང་བསམ་ཚུལ་དེ་བསྟན་ཡོད་པ་རེད། ན་འཛམ་གླིང་ཞི་བདེ་གི་ཐད་ནས་ད་བསམ་ཚུལ་བསྡུ་ལེན་བྱེད་ས་གི་རྒྱལ་ཁབ་དག་གི་མང་ཚོགས་ཡོངས་ལས་བརྒྱ་ཆ་71་གིས་རྒྱ་ནག་གིས་འཛམ་གླིང་ཞི་བདེ་དང་གཏན་འཇགས་ཀྱི་ཐད་དུ་ལས་དོན་གང་ཡང་སྒྲུབ་ཀྱི་མེད་ཟེར། ཡང་ཨོ་སི་ཀྲི་ལི་ཡ་དང་ཁེ་ན་ཌ། རྒྱ་གར། ཨི་ཟི་རེལ། ལྷོ་ཁོ་རེ་ཡ་གི་མང་ཚོགས་ཀྱི་ཁྲོད་དུ་འདི་འདྲའི་ལྟ་ཚུལ་འཛིན་མཁན་ཤུགས་ཆེན་པོ་རེད། བརྒྱ་ཆ་23་གྱིས་རྒྱ་ནག་གིས་དེ་གི་ཐད་དུ་ལེགས་སྐྱེས་ཆེན་པོ་ཞིག་འབུལ་བཞིན་འདུག་ཟེར་ནས་བསམ་ཚུལ་བསྟན་ཡོད། ད་དེ་གི་ཕྱོགས་ཀྱི་དཔེ་མཚོན་འདྲེན་མཁན་དེ་ཚོས་ག་རེ་ལབ་གི་འདུག་ཟེར་ན། རྒྱ་ནག་གིས་ལོ་སྔོན་མ་དེ་ལ་ད་སོ་ཏི་ཨ་ར་བི་ཡ་དང་ཨི་རན་གཉིས་ཀྱི་བར་ལ་ཞི་བདེའི་མོས་མཐུན་བཞག་པ་དེ་ད་མི་མང་པོ་ཞིག་གིས་རྒྱུ་མཚན་དུ་འདྲེན་གི་ཡོད་པ་རེད། ཡང་དེ་བཞིན་དུ་རྒྱ་ནག་གིས་ཡུ་ཁུ་རེན་གྱི་དམག་མཚམས་འཇོག་པའི་གྲོས་གཞི་དོན་ཚན་12་ཅན་ཟིག་བཏོན་ཡོད་པ་དེ་ཡང་ད་རྒྱ་ནག་གི་ནུས་པ་འདོན་རྒྱུའི་ཆེད་དུ་བཏོན་པ་ཞིག་རེད་ཟེར་ནས་ཡང་བསམ་ཚུལ་བརྗོད་མཁན་མང་དུ་ཡོང་གི་འདུག་རྒྱ་ནག་གིས་སོ་སོ་ནི་འཛམ་གླིང་ཞི་བདེ་སྐྲུན་མཁན་ཞིག་ཡིན་ཟེར་ནས་རྒྱལ་སྤྱིའི་སྟེང་དུ་ཁྱབ་བསྒྲགས་ཤུགས་ཆེན་པོ་ཞིག་བྱེད་ཀྱི་ཡོད་ན་ཡང་། ད་ཁོ་རང་ཚོའི་མངའ་ཁོངས་དང་འབྲེལ་བའི་གནད་དོན་མང་པོ་ཞིག་ཐག་གཅོད་བྱེད་ཐུབ་ཀྱི་མེད་པ་ལ་བརྟེན་ནས། ཞི་བདེ་སྐྲུན་མཁན་གྱི་སྣང་བརྙན་དེ་ད་དང་ལེན་བྱེད་རྒྱུ་ཁག་པོ་ཞིག་ཆགས་ཀྱི་ཡོད་པ་རེད། དེ་ཡང་དམིགས་བསལ་གྱིས་ད་རྒྱ་ནག་གིས་ག་དུས་ཡིན་ཡང་ཅིག་ཐའེ་ཝན་གྱི་སྟེང་དུ་དམག་རྒྱག་རྒྱུ་ཡིན་པ་དང་དམག་རྒྱབ་ཆོག་ཆོག་ཡིན་པ་གི་སྡིགས་ར་སྐུལ་བཞིན་པ་དེ་ཡིས་ད་རྒྱལ་སྤྱིའི་སྟེང་དུ་ད་རྒྱ་ནག་ནི་ཅིག་འཛམ་གླིང་ཞི་བདེ་ལ་ཉེན་ཁ་བཟོ་མཁན་ཞིག་ཡིན་གི་མཐོང་གི་ཡོད་པ་མ་གཏོགས། ཅིག་འཛམ་གླིང་ཞི་བདེ་གི་ཐོག་ལ་ཅིག་ལེགས་སྐྱེས་འབུལ་མཁན་ཞིག་ཏུ་མཐོང་གི་ཡོད་པ་མ་རེད། ད་བསམ་ཚུལ་བསྡུ་ལེན་བྱ་ས་གི་བརྒྱ་ཆ་57་ཙམ་གྱིས་ད་རྒྱ་ནག་གིས་རྒྱལ་ཁབ་གཞན་གྱི་ནང་སྲིད་ལ་ཇུས་གཏོགས་བྱེད་ཟེར་བ་དང་། ཡང་བརྒྱ་ཆ་35་ཡིས་ད་དེ་ལྟར་བྱེད་ཀྱི་མེད་ཟེར་ནས་བརྗོད་ཀྱི་ཡོད། ད་ཨོ་སི་ཀྲོ་ལི་ཡ་དང་ཁེ་ན་ཌ། ཉི་ཧོང་། སི་པེན། ལྷོ་ཁོ་རེ་ཡ། ད་ཨ་རིའི་ནང་དུ་མང་ཚོགས་10་ཐམ་པ་རེའི་ཁྲོད་བདུན་གྱིས་རྒྱ་ནག་གིས་རྒྱལ་ཁབ་གཞན་གྱི་ནང་སྲིད་ལ་ཇུས་གཏོགས་བྱེད་པ་དང་། ད་དམིགས་བསལ་གྱིས་རྒྱ་ནག་གཞུང་གིས་རྒྱལ་ནང་དུ་ཆབ་སྲིད་དང་མང་ཚོགས་ཀྱི་འཚོ་བ་ལ་ད་ཇུས་གཏོགས་ཐད་ལས་བརྒལ་བ་བྱེད་བཞིན་ཡོད་པའི་བསམ་ཚུལ་དུ་ཐོན་ཡོད་པ་རེད། ད་དེ་གི་ཁྲོད་ནས་ཀྱང་ཨི་ཊ་ལི་ནི་ད་རྒྱ་ནག་གི་ཇུས་གཏོགས་ལ་ཞེན་པ་ལོག་པའི་རྒྱལ་ཁབ་གཙོ་བོ་དེ་ཆགས་ཡོད་པ་རེད། ད་མང་ཚོགས་ཀྱི་ཁྲོད་དུ་བརྒྱ་ཆ་82་ཀྱིས་རྒྱ་ནག་གིས་ཇུས་གཏོགས་བྱེད་བཞིན་འདུག་ཅེས་བརྗོད་ཀྱི་ཡོད་པ་རེད། ད་ཨི་ཊ་ལི་ནི་སྟོབས་ཆེན་རྒྱལ་ཁབ་བདུན་གྱི་ཁོངས་ནས་ད་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ཟེར་བའི་ལས་གཞིའི་ནང་དུ་མཉམ་ཞུགས་བྱེད་མཁན་གྱི་རྒྱལ་ཁབ་གཅིག་པོ་དེ་ཡིན་པས། ད་དེ་གི་ནང་དུ་ཡང་ད་རྒྱ་ནག་ལ་མི་དགའ་བའི་རྣམ་འགྱུར་དེ་ཤུགས་ཆེ་རུ་འགྲོ་བཞིན་པ་རེད། འོ་ན་ཞི་ཅིན་ཕིང་ལ་ལྟ་ཚུལ་ག་འདྲ་ཞིག་འཛིན་གྱི་འདུག་ལབ་ན། ད་ ད་ལྟ་ཡང་ཕིའུ་ཉམས་ཞིབ་ལྟེ་གནས་ཀྱིས་བསམ་ཚུལ་བསྡུ་ལེན་བྱས་པའི་སྐབས་སུ་རྒྱལ་ཁབ་24གི་ནང་དུ་ཉུང་ཉུང་ཞིག་ཏུ་ད་ཞི་ཅིན་ཕིང་གིས་ད་འཛམ་གླིང་ལས་དོན་གྱི་ཁྲོད་དུ་ལས་ཀ་ཡག་པོ་ཞིག་ལས་རྒྱུའི་ཡིད་ཆེས་ཡོད་ནས་བཤད་མཁན་བྱུང་འདུག་ད་ཡོ་རོབ་ནུབ་མ་དང་ཨ་རི། ཁ་ན་ཌ། ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོ་ཁུལ་གྱི་རྒྱལ་ཁབ་དག་གི་བསམ་ཚུལ་བསྡུ་ལེན་བྱེད་ས་དག་ལས་ད་མང་ཤོས་ཟིག་གིས་ཞི་ཅིན་ཕིང་ལ་རེ་བ་གང་ཡང་བཅངས་མེད་ཅེས་བཤད་ཡོད། ཨིན་རྡུ་ནེ་ཤི་ཡ་དང་ཁེན་ཡ། ནའི་ཇེ་རི་ཡ། ལྷོ་ཨ་ཧྥེ་རི་ཀ་བཅས་ན་ད་མང་ཚོགས་མང་ཤོས་ཞི་ཅིན་ཕིང་ལ་ཅིག་དགའ་མོས་བྱེད་མཁན་དང་གདེང་ཚོད་ཡོད་ཟེར་མཁན་གྱི་རྒྱལ་ཁབ་ཆགས་ཡོད་པ་རེད། ད་སྤྱི་ནས་བཤད་ན་རྒྱ་ནག་ལ་དགའ་བོ་མི་བྱེད་པའི་རྒྱལ་ཁབ་དག་གི་ནང་དུ་ཞི་ཅིན་ཕིང་ལ་བག་ཆགས་ངན་པ་ཡོད་པ་དང་། ཡང་ཞི་ཅིན་ཕིང་ལ་བག་ཆགས་ཡག་པོ་ཡོད་པའི་རྒྱལ་ཁབ་དག་གི་ནང་དུ་ཡང་རྒྱ་ནག་རྒྱལ་ཁབ་དེ་ལ་ཡང་དེ་ཟིག་ཅིག་ལྟ་སྟངས་ཡག་པོ་འཛིན་མཁན་མང་པོ་ཞིག་བྱུང་ཡོད་པ་རེད། ད་ཉམས་ཞིབ་ཁང་འདི་ཡིས་དེ་གི་སྔོན་དུ་ལ་ཨ་རིའི་ནང་དུ་ཡོད་པའི་ཨེ་ཤེ་ཡ་མི་རྒྱུད་དག་གི་བསམ་ཚུལ་བསྡུ་ལེན་བྱས་ཏེ། ཕྱི་ཟླ་7པའི་ཚེས་19གི་ཉིན་ཞིབ་འཇུག་གི་སྙན་ཐོ་ཞིག་སྤེལ་བའི་ནང་དུ་དམིགས་བསལ་ཞིག་ཡོད་པ་ནི། ད་ཨེ་ཤེ་ཡ་ནས་ཡོང་མཁན་མང་ཆེ་བ་གིས་སོ་སོའི་མ་ཡུམ་རྒྱལ་ཁབ་ལ་དགའ་མོས་བྱེད་པ་དང་། ཡིན་ན་ཡང་རྒྱ་ནག་ལ་མཚོན་ན་ཨ་རིའི་ནང་གི་རྒྱ་རིགས་ཀྱིས་རྒྱ་ནག་ལ་དགའ་མོས་བྱེད་མཁན་ནི་བརྒྱ་ཆའི་50ཐམ་པ་ཡང་མི་ལོངས་པ་རེད། འདི་ནི་ཉམས་ཞིབ་ཁང་འདི་ཡིས་2022ལོའི་ཟླ་བ་7པའི་ཚེས་5ནས་2023ལོའི་ཟླ་བ་དང་པོའི་ཚེས་27གི་བར་དུ། ཨེ་ཤེ་ཡ་གི་མི་རྒྱུད་ཡིན་པའི་ཨ་རི་བ་7000ལྷག་གི་བསམ་ཚུལ་བསྡུ་ལེན་དང་ཞིབ་འཇུག་བྱས་ཏེ། ད་རྒྱ་ནག་ལ་དགའ་མོས་ཀྱི་ཚད་ག་འདྲ་ཞིག་ཡོད་པ་རེད་ཟེར་ན། ཨེ་ཤེ་ཡ་གི་མི་རྒྱུད་ཡིན་པའི་ཨ་རི་བ་ད་བརྒྱ་ཆའི་20ལྷག་གིས་རྒྱ་ནག་ལ་དགའ་མོས་བྱེད་པ་དང་། བརྒྱ་ཆའི་52ལྷག་གིས་རྒྱ་ནག་ལ་མི་དགའ་བའི་ལྟ་སྟངས་འཛིན་པ་རེད། ད་དེ་གི་ཁྲོད་དུ་ཉི་ཧོང་གི་ཨ་རི་བ་བརྒྱ་ཆའི་68དང་། ཁོ་རེ་ཡ་གི་ཨ་རི་བ་བརྒྱ་ཆའི་62། ཐའེ་ཝན་གི་ཨ་རི་བ་བརྒྱ་ཆའི་56བཅས། དེ་བཞིན་དུ་ཅིག་རྒྱ་རིགས་ཨ་རི་བ་གི་ཁྲོད་དུ་རྒྱ་ནག་ལ་ད་དགའ་མོས་བྱེད་མཁན་གྱི་ཚད་ནི་བརྒྱ་ཆའི་41ཙམ་ལས་མེད་པ་རེད། ཡང་དེ་བཞིན་དུ་རྒྱ་རིགས་ཨ་རི་བ་གི་ཁྲོད་དུ་ད་རྒྱ་ནག་ལ་དགའ་མོས་ཀྱི་ཚད་ནི་བརྒྱ་ཆའི་41ཡིན་པ་དང་། དེ་བཞིན་དུ་རྒྱ་རིགས་ཨ་རི་བའི་ཁྲོད་དུ་བརྒྱ་ཆའི་62ལྷག་གིས་ད་ཐའེ་ཝན་ལ་མཐོང་ཚུལ་ཡག་པོ་འཛིན་གྱི་ཡོད་པ་རེད། ད་ད་རུང་ཨ་རིར་སྐྱེས་པའི་ད་རྒྱ་རིགས་དེ་བརྒྱ་ཆའི་70ཡིས་ད་ཐའེ་ཝན་ལ་དགའ་མོས་བྱེད་ཀྱི་ཡོད་པ་དེ་བཀོད་ཡོད། ད་མཐའ་མར་མཇུག་བསྡོམས་དུ་ད་ཕིའུ་ཉམས་ཞིབ་ལྟེ་གནས་ཀྱིས་ད་རྒྱལ་ཁབ་ད་ཨར་ཇེན་ཐི་ན་དང་ཨོ་སི་ཀྲེ་ལི་ཡ། སྦ་རི་ཟིལ། ཁེ་ན་ཌ། ཧྥ་རན་སི། འཇར་མ་ནི། གྷི་རི་སི། ཧང་ག་རི། རྒྱ་གར། ཨིན་རྡུ་ནེ་ཤི་ཡ། ཨི་ཟི་རེལ། ཨི་ཊ་ལི། ཉི་ཧོང་། ཁེན་ཡ། མེག་སི་ཀོ། ནེ་དར་ལན་ཌ་དང་ཡང་ན་ཧོ་ལན། ནའི་ཇེ་རི་ཡ། ཕོ་ལན། ལྷོ་ཨ་ཧྥེ་རི་ཀ། ལྷོ་ཁོ་རེ་ཡ། སི་པན། སུའེ་ཏན། དབྱིན་ཇི། ཨ་རི་བཅས་རྒྱལ་ཁབ་24གི་ནང་དུ་བསམ་ཚུལ་བསྡུ་ལེན་བྱས་པའི་སྙན་ཐོ་འདི་ལ་ནུས་པ་ག་རེ་ཡོད་རེད་ཟེར་ན། ད་ཉམས་ཞིབ་པ་རྣམས་ཀྱིས་བརྗོད་པ་ལྟར་ན། དམངས་གཙོའི་རྒྱལ་ཁབ་དག་གིས་འཛམ་གླིང་གི་སྟེང་དུ་ད་རྒྱ་ནག་ལ་འཛིན་པའི་མཐོང་ཚུལ་གཞིར་བཟུང་ནས། མང་ཚོགས་ཀྱི་མངོན་འདོད་ཀྱི་ལྟར། སོ་སོས་རྒྱ་ནག་ལ་འཛིན་པའི་སྲིད་ཇུས་ལ་འགྱུར་བ་གཏོང་ཐུབ་དགོས་པ་དང་། ད་དམིགས་བསལ་གྱིས་ཡོ་རོབ་ཀྱི་ནང་དུ་སྤྱི་ཚོགས་ཀྱི་གནོན་ཤུགས་ལ་བརྟེན་ནས་སྲིད་གཞུང་དག་གིས་འཇར་མན་ནང་བཞིན་ད་རྒྱ་ནག་ལ་འཛིན་པའི་སྲིད་ཇུས་དེ་མཁྲེགས་པོ་བྱེད་དགོས་པའི་བརྡ་རྟགས་གསལ་བོ་ཞིག་ཡོང་དང་ཡོང་བཞིན་པ་རེད་ཅེས་བརྗོད་ཡོད། ད་འདི་ནས་འདིའི་ཕིའུ་ཉམས་ཞིབ་ལྟེ་གནས་ཀྱིས་མི་མང་གི་བསམ་ཚུལ་བསྡུ་ལེན་བྱས་པའི་སྙན་ཐོ་དེ་གི་ནང་དོན་གྱི་ཐད་ཀྱི་ད་གླེང་སློང་དེ་མཚམས་འཇོག་རྒྱུ་ཡིན། ཐེངས་འདིའི་རྩོམ་སྒྲིག་པའི་གཏམ་ཚོགས་ཀྱི་ལས་རིམ་ལ་གསན་པར་ཐུགས་རྗེ་ཆེ་ཞུ་གི་ཡིན། དེ་བཞིན་དུ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་པོ་ཌི་ཁ་སི་ཊི་ལས་རིམ་ལ་གསན་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ལས་རིམ་རྗེས་མའི་ནང་དུ་མཇལ་ཡོང་།